ཆེས་ཐོག་མ་དེ་ལ་ནི་ངའི་བརྙན་ཐུང་གཟིགས་མཁན་ཚང་མ་ལ་ཁའོ་ད་ཅིག་ད་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་ཆབས་ཅིག་ཨ་ནི་ད་དེ་གི་མཉམ་དུ་ད་དེ་རིང་དེ་ད་སྤྱི་ལོ་2026ལོའི་ད་ཕྱི་ཟླ་5པའི་ཚེས་23ཉིན་ད་བརྙན་ཐུང་ནང་ལ་ཨ་ནི་སྐད་ཆ་བཤད་ཁའོ་ད་ཅིག་ད་གནད་དོན་དེ་ཨ་ནི་ག་རེ་སྐོར་ལ་ཅིག་ཆགས་འདུག་ལབ་ན། ད་དེ་ད་ལྟ་ཟེར་ལ་ད་ཨ་རི་དང་ཨ་ནི་ཨི་རན་ཨ་ནི་ད་ག་ཟེར་དེ་ད་ཨི་ཟི་རལ་ཨ་ནི་ཁོ་ཚོ་གསུམ་བར་ལ་ཨ་ནི་རྙོག་དྲ་ག་ལ་གང་འཚམ་ཤུགས་ཆེ་བོ་ཅིག་འགྲོ་གི་ཡོད། དེ་རེད་གང་ལྟར་བས་ད་ཅིག་ད་གནས་ཚུལ་ཅིག་ཐོན་གྱི་འདུག་དེ་འདྲ་སོང་ཙང་ད་དེ་ཡང་ད་ག་ཟེར་དེ་ད་གནས་ཚུལ་སྐོར་ལ་ཨ་ནི་ཡང་དེ་རིང་འདི་ལ་ཁའོ་ད་འགོ་ནས་དེར་ད་བརྙན་ཐུང་ཅིག་གསན་ན། ད་དེ་ཡང་ད་དེའི་ཆ་ང་ཚོ་ག་ཟེར་དེ་ད་ལྟ་ཨ་རི་དང་ཨ་ནི་ཨི་རན་ཨ་ནི་ད་ལྟ་ཨི་ཟི་རལ་ཨ་ནི་ཁོ་ཚོ་གསུམ་བར་གྱི་ད་ལྟ་རྙོག་དྲ་སོགས་དང་འབྲེལ་བའི་ཐོག་ནས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ལབ་ན། ད་དེ་ག་ཟེར་དེ་ད་དེ་སྤྱིར་བཏང་ད་ལྟ་ཟེར་ལ་ཨ་ནི་ཨ་རི་དང་ཨ་ནི་ཨི་རན་གཉིས་བར་ལ་ཁའོ་ད་ཅིག་གྲོས་བསྡུར་ཅིག་བྱེད་ཀྱི་ཡོད། དེ་རེད་གང་ལྟར་བས་ད་གནས་སྟངས་འདྲ་བོ་ཅིག་རེད་བ། དེ་ན་དེ་འདྲས་ཀྱི་གྲོས་བསྡུར་བྱེད་ཀྱི་ཡོད་བ་ཡིན་ན་གང་ལྟར་ཁོ་གཉིས་ཁའོ་ད་ཅིག་དཀའ་ངལ་དེ་ཨ་ནི་གྲོས་བསྡུར་ལམ་ནས་སེལ་ཏེ་ད་ག་ལ་གང་འཚམ་ཁག་པོ་འདྲ་བོ་ཅིག་ཆགས་བསྡད་འདུག་འོ་ད་དེ་འདྲས་གང་ལྟར་གནས་སྟངས་ཅིག་ལ་གཞིགས་བྱས་ད་ད་ལྟ་ཟེར་ལ་ཨ་ནི་ཨ་རི་ངོས་ནས་ཨ་ནི་ཨི་རན་ལ་ཕར་ཁའོ་ད་ཅིག་འགོ་ནས་དེར་ད་དྲག་རྒོལ་ཅིག་བྱེད་ཡས་དེ་འདྲས་འཆར་གཞི་བཏིང་གི་ཁའོ་ད་གནས་ཚུལ་ཅིག་ཐོན་གྱི་འདུག་བ། ད་དེ་དཔེར་ན་ད་ཁ་སང་ཚེས་21དང་2སུ་ནང་ལ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ཡིན་ནའང་རེད། ཡང་མིན་ན་ཌོ་ནལ་ཁྲོམ་ཁོ་རང་གཞུང་ནང་ལ་ཡོད་རྒྱུ་དེར་ད་ཅིག་མཐོ་རིམ་གྱི་འགོ་ཁྲིད་གལ་ཆེ་བ་དེ་ཙམ་མ་ཡིན་པ་གང་ལྟར་ཨ་རིའི་ད་ཅིག་གང་ལྟར་དམག་དཔོན་གལ་ཆེ་བོ་དེ་ཡིན་ནའང་རེད། ཡང་མིན་ན་གསང་བའི་ལས་ཁུངས་ནང་ལ་དེར་ད་ཅིག་ལས་ཀ་བྱེད་མཁན་གང་ལྟར་འགོ་ཁྲིད་གལ་ཆེ་བོ་མང་པོ་རེད། ད་དེ་རེད་དེ་གང་ལྟར་ད་ལྟའི་ཆ་ལ་ཞེ་པོ་ཅིག་གང་ལྟར་བྲེལ་བ་འདྲ་བོ་ཆགས་ཀྱི་ཡོད་མ་གང་ལྟར་ཁོ་ཚོ་ཞེ་པོ་ཅིག་གང་ལྟར་འཆར་གཞི་དེར་བཏིང་གི་ཡོད། དེ་འདྲའི་གནས་ཚུལ་ཅིག་ཐོན་གྱི་འདུག་བ། ད་དེ་ཡང་དཔེར་ན་ཕལ་ཆེར་ད་ཡོང་བཞིན་པའི་དེར་ད་ཅིག་ཉི་མ་སུ་ནང་ལ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ཁོ་རང་དེར་ད་ཅིག་བུ་ཅིག་གི་གང་ལྟར་ཆང་ས་ཡོད། ད་འདི་གི་ཆང་ས་སོགས་ལ་སྲིད་འཛིན་ཁྲོམ་ཅིག་འགྲོ་ཐུབ་ཀྱི་མེད་བ། ཨ་ནི་དེ་ཙམ་མ་ཡིན་པ་དེ་ད་ཁ་སང་ཕལ་ཆེར་ཚེས་21དང་2སུ་ནང་ལ་ད་ཨ་རིའི་ནང་དེར་ད་ཅིག་མཛད་སྒོ་གལ་ཆེ་བོ་རུ་ཚོགས་འདུག་ད་དེ་གི་མཛད་སྒོ་སོགས་ལ་གང་ལྟར་ཨ་རི་དེར་ད་ཅིག་མཐོ་རིམ་འགོ་ཁྲིད་ཡིན་ན་རེད་གང་ལྟར་དམག་དཔོན་ཚོ་ཅིག་བཅར་ཐུབ་མེད་པའི་དེ་འདྲའི་གང་ལྟར་བས་གནས་ཚུལ་ཅིག་ཐོན་གྱི་འདུག་འོ་དེ་ཚོ་ལ་ལྟ་ཡའི་སྐབས་སུ་ད་གང་ལྟར་ད་ལྟ་ཟེར་ལ་ཨ་ནི་ཨ་རིའི་ངོས་ནས་ཨ་ནི་འགོ་ནས་ག་བ་ག་བ་ད་ཅིག་ཨི་རན་ལ་ད་ཅིག་དྲག་རྒོལ་ཅིག་བྱས་དེ་འདྲའི་གང་ལྟར་བས་འཆར་གཞི་བཏིང་གི་ཡོད། ད་གནས་ཚུལ་ཅིག་གང་ལྟར་ཅིག་ཐོན་གྱི་འདུག་ད་ཡིན་ན་གང་ལྟར་དེ་འདྲའི་གནས་ཚུལ་ཐོན་གྱི་ཡིན་ན་ཡང་ཁ་ལོ་ད་ཅིག་དྲག་རྒོལ་བྱས་ཡིན་ན་དེ་འདྲ་ད་ཅིག་མཐའ་མའི་ཐག་གཅོད་དེ་ད་རུང་ཡང་ད་དེ་འདྲ་ཅིག་བྱས་མེད་པའི་དེ་འདྲའི་གནས་སྟངས་འདྲ་བོ་ཅིག་རེད་ཤག་ད་ཡིན་ན་གང་ལྟར་མཐའ་མའི་ཐག་གཅོད་དེ་ད་ལྟ་ཙི་ལ་བྱས་མེད་པ་ཡིན་ན་ཡང་གང་ལྟར་ད་ཅིག་གང་ལྟར་སང་ཉིན་གནངས་ཉིན་ཚོ་བརྒྱ་ཆ་100གང་ལྟར་འགོ་ནས་དྲག་རྒོལ་ཅིག་བྱས་ཡིན་པ་དེ་ག་ལ་གང་འཚམ་ད་གཏན་འཁེལ་ཚར་འདུག་བ། ད་དེ་གཏན་འཁེལ་ཚར་སྟངས་ད་དེ་དཔེར་ན་ད་སྤྱིར་བཏང་དཔེར་ན་ཁ་སང་ཚེས་21དང་22སུ་འགོ་བཙུགས་བྱས་ད་ཨ་རི་དང་ཨི་རན་གཉིས་བར་ལ་གྲོས་བསྡུར་ཅིག་བྱེད་ཀྱི་ཡིན་ནའང་རེད། ཡང་མིན་ན་ཨ་ནི་ཁོ་གཉིས་བར་ལ་ད་ཅིག་གྲོས་བསྡུར་ཚུར་ཡག་པོ་འགྲོ་ཡ་ཆེད་དུ་ཨ་ནི་པ་ཀི་སི་ཐན་ངོས་ནས་ག་ད་བས་ཐབས་ཤེས་ཞེ་པོ་བྱེད་འདུག་བ། དཔེར་ན་པ་ཀི་སི་ཐན་གྱི་བས་དེ་དམག་དཔོན་མཐོ་ཤོས་དེ་ད་ལྟ་ཡང་ཨི་རན་ནང་ལ་འགོ་ནས་ཅིག་འགྲོ་ཡ་ཨ་ནི་ཕ་གི་ཨི་རན་ནང་ལ་ཨི་རན་གྱི་ཕྱི་སྲིད་བཀའ་བློན་དང་ད་ཁ་གསལ་དེ། ཨི་རན་སྲིད་འཛིན་དང་ཐུག་བྱས་གྲོས་བསྡུར་ཚུར་ཞེ་པོ་བྱེད་ཀྱི་འདུག་ད་ཡིན་ན་དེ་འདྲ་གྲོས་བསྡུར་བྱེད་ཀྱི་ཡོད་པ་ཡིན་ན་གང་ལྟར་གྲོས་བསྡུར་བྱས་སོ་གང་ལ་ཕྱོགས་གཉིས་ཆ་ངོས་ནས་ད་ཅིག་ལྟ་སྟངས་ཞེ་དྲག་ཡག་པོ་གང་ཡང་མི་འདུག་བ། ད་དེ་ཡང་དཔེར་ན་ཆ་བཞག་ན་ད་ག་ད་ལྟ་ཟེར་ལ་གྲོས་བསྡུར་བྱས་སོ་དང་འབྲེལ་བའི་ཐོག་ནས་ཡང་ད་ཁ་སང་ཚེས་22ཀྱི་ཉིན་ཚོ་ལ་ཨ་ནི་ཨི་རན་གཞུང་གི་དེར་ད་ཅིག་མགྲིན་ཚབ་པ་དེ་ངོས་ནས་ཨ་ནི་གསལ་བོ་འདྲ་བོ་ཅིག་ག་རེ་བྱས་ལབ་ན། ད་འདི་ད་ལྟ་ཟེར་ལ་ནི་ཨ་རི་དང་ཨི་རན་གཉིས་བར་ལ་གྲོས་བསྡུར་སོགས་བྱེད་དགོས་ཚེ་དེའི་སྐབས་སུ་ཨི་རན་ངོས་ནས་ག་བ་ད་ཅིག་ཨ་རིས་བསྟན་རྒྱུ་གི་ད་ཆ་རྐྱེན་ཚོ་ཅིག་ཁས་ལེན་བྱས་ཡིན་ན་རེད། ཡང་མིན་ན་གང་ལྟར་ཨ་རི་ལ་ཕར་ད་ཅིག་ཞུ་བ་སོགས་ཕུལ་ཡས་དེ་འདྲ་གི་བསམ་བློ་དེ་རྩ་བ་ཉིད་ནས་བཏང་གི་མེད། དེ་ལས་ལྡོག་སྟེ་ཨི་རན་ལབ་མཁན་གྱི་རྒྱལ་ཁབ་ཡང་མིན་མི་རིགས་དེ་ལ་ག་རེ་བདག་སྐྱོང་ཡང་མིན་ན་ཐོབ་ཐང་ག་རེ་ཡོད་འདུག་ད་དེ་བཙལ་གྱི་ཡོད་ཟེར། འདི་གི་ཐོབ་ཐང་དེ་དེ་རྡོག་རྡོག་བྱས་ན་གང་ལྟར་ད་གང་ལྟར་ཨ་རི་དང་ཨི་རན་གཉིས་བར་ལ་ག་བ་ད་ཅིག་དཀའ་རྙོག་སོགས་བྱུང་བ་ནས་བཟུང་བྱས་ཨ་ནི་ཨ་རི་ངོས་ནས་ཨི་རན་ལ་ཕར་ད་ཅིག་དཔལ་འབྱོར་གྱི་ཉེས་པ་ཞེ་པོ་ཞིག་བཏང་། ཨ་ནི་དེ་ཙམ་མ་ཡིན་པ་གང་ལྟར་མཐའ་མ་དེ་ཐོག་དྲག་རྒོལ་ལ་ག་ལ་གང་འཚམ་ད་མང་པོ་རུ་བྱས་རུ། འོ་དེ་འདྲ་སོང་ཙང་ད་དེ་ཚོ་ཚང་མ་གང་ལྟར་ཁྲིམས་འགལ་ཡིན་པ་དེ་ཚོ་ཚང་མ་གང་ལྟར་རྩ་བ་ཉིད་ནས་ཏག་ཏག་བསྡད་ཀྱི་མེད་སོ། དེ་འདྲ་སོང་ཙང་གང་ལྟར་ད་ཨ་རིས་དཔལ་འབྱོར་ཉེས་པ་བཏང་རྒྱུ་ཚོ་ཚང་མ་ཕར་ཕྱིར་བསྡུ་བྱེད་ཀྱི་ཡིན་ནའང་རེད། ཡང་མིན་ན་གང་ལྟར་འདི་དེ་འདྲ་དཔལ་འབྱོར་ཉེས་པ་བཏང་རྒྱུ་ཚོ་གང་ལྟར་ཨི་རན་གྱི་ཐོབ་ཐང་ལ་འགལ་བའི་ལས་ཀ་ཞིག་བཏང་རེད་སོ། དེ་འདྲ་སོང་ཙང་དེ་ཚོ་བཙལ་མ་གཏོགས་ཕར་ཞུ་བ་ཕུལ་ཡས་དང་ནི་ཨ་རིའི་ཆ་རྐྱེན་ཚོ་ཁས་ལེན་བྱེད་ཀྱི་མེད་ཟེར་དེ་འདྲ་གི་གསལ་བོ་གསལ་རྐྱང་བཟོ་ཡི་འདུག་འོ་དེ་འདྲ་སོང་ཙང་ཨ་ནི་གྲོས་བསྡུར་ལམ་ནས་དཀའ་ངལ་སེལ་དེ་ཁག་པོ་རེད་འདུག་ཨ་ནི་དེ་ཙམ་མ་ཡིན་པ་དུང་ཁོ་གི་ངོས་ནས་གསལ་བོ་ཅིག་ག་རེ་བཟོས་ལབ་ན། ད་འདི་ད་ལྟ་ཟེར་ལ་ནི་ཨ་རི་དང་ཨི་རན་གཉིས་བར་ལ་ད་ཅིག་གྲོས་བསྡུར་ཚུར་བྱེད་སྐབས་སུ་འདིའི་སྐབས་སུ་ཁོ་གཉིས་དེར་ད་ཅིག་གནད་དོན་ཁ་ལོ་ད་ཅིག་གྲོས་བསྡུར་བྱེད་ས་འདྲ་བོ་དེ་ད་འདི་ད་ད་ལྟ་ཟེར་ལ་ཨ་རི་དང་ཨི་རན་ཨི་ཟི་རལ་ཁོ་ཚོ་གསུམ་པོ་ལ་གང་ལྟར་བས་ད་ཅིག་ད་ད་ལྟ་ཟེར་ལ་དམག་མཚམས་ད་བཞག་བཞག་དེ་ན་གང་ལྟར་བས་དེ་ཁྱོན་ཡོངས་ནས་དམག་མཚམས་གང་ཡང་བཞག་ཡོད་མ་རེད། གང་ལྟར་ད་རུང་དཔེར་ན་ཨི་ཟི་རལ་དང་ད་ལྟ་ལེ་བྷ་ནན་ན་ཡོད་ཧེ་ཟ་བྷོ་ལ་གཉིས་པོ་ལ་ད་རུང་ད་ཅིག་འཛིང་དེ་རེད། དེ་ཙམ་མ་ཡིན་པ་སང་ཉིན་གནངས་ཉིན་སོགས་གང་ལྟར་ཨི་ཟི་རལ་དང་ཨ་རི་ཨི་རན་ཁོ་ཚོ་གསུམ་པོ་ལ་ཡང་བསྐྱར་ཅིག་དམག་ཤོར་ཉེན་ཁ་འདུག་འོ་དེ་འདྲ་སོང་ཙང་ད་ལྟ་ཟེར་ལ་གང་ལྟར་གྲོས་བསྡུར་བྱས་སོང་ན་ལ་ད་དང་པོ་དམག་མཚམས་དེ་ཡོངས་སུ་བཞག་ག་ཡ་དེ་ཚོ་སྒང་ལ་གྲོས་བསྡུར་བྱས་མ་གཏོགས་ཨ་ནི་ཨི་རན་གྱི་རྡུལ་ཕྲན་གྱི་ད་ལས་གཞི་ཚོ་ཡིན་ན་ཡང་རྡུལ་ཕྲན་དང་འབྲེལ་བ་ཡོད་གནད་དོན་སྐོར་ལ་ད་ལྟ་གྲོས་བསྡུར་བྱས་སོང་ན་སྐད་ཆ་ཁོ་རང་བཤད་ཀྱི་མིན་ལབ་པ་རེད། རེད་བ། ཨ་ནི་དེ་ལས་ལྡོག་སྟེ་ད་དེ་ལྟ་ཨི་རན་གྱི་ད་ཅིག་རྡུལ་ཕྲན་གྱི་གནད་དོན་ཚོ་ད་དེ་ད་ཡོང་བཞིན་པའི་ཉི་མ་30་ནང་ལ་ཡིན་ན་རེད། ཡང་མིན་ན་ཉི་མ་60་ནང་ལ་ད་ཅིག་ཁོ་གྲོས་བསྡུར་བྱས་ཙམ་གྱིས་མ་གཏོགས་ད་ལྟ་དེ་ཚོ་སྐོར་ལ་སྐད་ཆ་གང་ཡང་བཤད་མེད་ཟེར་དེ་འདྲས་གསལ་པོ་དེ་ར་བཟོ་ཡི་འདུག་བ། འོ་དེ་ར་སོང་ཙང་ཨ་ནི་ཁོ་གཉིས་གྲོས་བསྡུར་བྱས་ནས་ཅིག་དཀའ་ངལ་སེལ་གྱི་མི་འདུག་ག་རེ་ཟེར་ན་ཨ་རིའི་ངོས་ནས་ད་ད་ལྟའི་ཆར་ཨི་རན་མཉམ་དུ་གྲོས་བསྡུར་བྱེད་སྐབས་སུ་ཆ་རྐྱེན་ཡིན་ན་མིན་ན་དེ་ད་ཨི་རན་གྱི་རྡུལ་ཕྲན་གྱི་ལས་གཞི་དེ་ཆགས་བསྡད་འདུག་བ། རེད་བ། ད་སྤྱིར་བཏང་ཁ་སང་དུ་དམག་དང་པོ་འགོ་མ་བཙུགས་སྔོན་ལ་ཡིན་ན་རེད། ཡང་མིན་འགོ་བཙུགས་སྐབས་སུ་ཨི་རན་དང་ཨ་རི་གཉིས་བར་གྲོས་བསྡུར་བྱེད་སྐབས་སུ་ཨ་རི་ལ་ཆ་རྐྱེན་གལ་ཆེ་མང་པོ་མང་པོ་ཞེ་པོ་ཅིག་ཡོད་རེད། དེ་ནས་ག་ད་ལྟ་ཟེར་ལ་ཨ་རི་གི་ལྡིར་ས་ཡིན་ན་མིན་ན་དེ་ཨི་རན་གྱི་རྡུལ་ཕྲན་གྱི་ལས་གཞི་ཆགས་འདུག་འོ་དེར་སོང་ཙང་དེ་ལ་དེ་ག་ལ་ཨི་རན་སྐད་ཆ་བཤད་མེད་ལབ་ན་ཨ་ནི་ཨ་རི་གི་གྲོས་བསྡུར་བྱས་ནས་ཆོག་ཅིག་གལ་མཐོང་གི་མི་འདུག་འོ་དེ་འདྲ་སོང་ཙང་ད་ག་ད་ལྟ་ཅིག་ལ་གྲོས་བསྡུར་ལམ་དང་ག་ད་དཀའ་ངལ་ཅིག་གལ་སེལ་ཐུབ་ཡ་མེད་པ་ཨ་ནི་ཐུབ་ཡ་མེད་པ་ནང་ལྟར་གྱི་ད་ལྟའི་ཆ་ལ་ཨ་རི་ངོས་ནས་འགོ་ནས་ཅིག་དྲག་རྒོལ་བྱེད་ཀྱི་ཡོད་བྱས་དེ་འདྲའི་ག་ད་ཕའི་འཆར་གཞི་ཅིག་བཏིང་གི་ཡོད་གནས་ཚུལ་ཅིག་ཐོན་གྱི་འདུག་དེ་ཕྱི་ད་ཐེངས་འདིར་ཏིག་ཙམ་ང་ཚོ་ཡང་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ད་ཁ་སང་ད་ལྟ་ཚེས་22་ཀྱི་ཉིན་ཚོ་ལ་ཨ་ནི་ད་ལྟ་ལེ་བྷ་ནན་གྱི་ནང་ལ་ཡོད་རྒྱུ་དེ་རེད། ད་ཅིག་ཧེ་སི་བྷོ་ལ་གི་ངོས་ནས་ཨ་ནི་ཡང་གསལ་བསྒྲགས་འདྲ་བོ་ཅིག་ག་རེ་བྱས་ལབ་ན། ད་དེ་གང་ལྟར་ཁ་སང་ད་ལྟ་ཅིག་ཧེ་སི་བྷོ་ལ་དང་ཨ་ནི་ཨི་རན་གཉིས་བར་གང་ལྟར་ད་ཅིག་འབྲེལ་བ་འདྲ་བོ་བྱས་བྱས་ཨ་ནི་ཁོ་གཉིས་གང་ལྟར་དཀའ་ངལ་ཡིན་ན་རེད། ཡང་མིན་ན་གང་ལྟར་ད་ལྟ་རང་གང་ལྟར་ཁོ་ཚོས་གང་ལྟར་དཀའ་ངལ་ཅིག་གང་ལ་གྲོས་བསྡུར་བྱས། ད་དེ་གི་གྲོས་བསྡུར་བྱས་ནང་ལ་ཨ་ནི་ཨི་རན་གྱི་ངོས་ནས་ཨ་ནི་ཧེ་སི་བྷོ་ལ་ལ་རྦད་དེ་ཁས་ལེན་འདྲ་བོ་ཅིག་ག་རེ་བྱས་སོང་ལབ་ན། ད་དེ་ད་ལྟ་ཟེར་ལ་རྦད་དེ་ཨ་རི་དང་ཨི་རན་གཉིས་བར་ལ་གྲོས་བསྡུར་བྱེད་སྐབས་སུ་ཨ་ནི་ཧེ་སི་བྷོ་ལ་ལ་གཉིས་དེ་རྩ་བ་ཉིད་ནས་ད་ཡ་མེད་བཏང་དང་བློས་བཏང་དེར་རྩ་བ་ཉིད་བྱེད་ཀྱི་མེད་ཟེར། དོན་དུ་བཤད་ན་གལ་སྲིད་ཨ་རི་དང་ཨི་རན་གཉིས་བར་ལ་གྲོས་བསྡུར་བྱས་ན་ཨ་ནི་དམག་མཚམས་བཞག་དགོས་ན་དེའི་སྐབས་སུ་ཨ་རི་དང་ཨི་རན་དམག་མཚམས་ཙམ་མ་ཡིན་པ་ཧེ་སི་བྷོ་ལ་དང་ཨི་ཟི་རལ་གཉིས་བར་ལ་དམག་དེ་ཚོ་མཚམས་བཞག་ཡ་ག་ལ་ཨི་རན་གྱིས་རྦད་དེ་གླེང་སློང་བྱས་ཡིན་སོ། ད་དེ་ཤུལ་ལ་རྡོག་རྡོག་གང་ལྟར་ད་གང་ལྟར་ཨི་རན་ངོས་ནས་ཨ་རི་མཉམ་དུ་གྲོས་བསྡུར་ག་རེ་མོ་ག་རེ་བྱས་ན་ཧེ་སི་བྷོ་ལ་དེ་རྩ་བ་ཉིད་ནས་བློས་གཏོང་བྱས་མེད་པ་དེ་འདྲའི་གང་ལྟར་ཁས་ལེན་དེ་འདྲ་བྱས་སོང་ཟེར་ཡང་གང་ལྟར་ཕའི་གསལ་བསྒྲགས་ཅིག་བྱས། དེ་ཕྱི་ད་ཐེངས་འདིར་ཏིག་ཙམ་ཡང་ཚོ་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ད་ལན་ད་ལྟ་ཨ་རི་དང་ག་ཟེར་དེ་ཨི་རན་གྱི་དམག་འཁྲུག་དེ་འགོ་བཙུགས་པ་ནས་བཟུང་བྱས་ད་གང་ལྟར་ད་ལྟ་བར་དུ་གང་ལྟར་ད་ཨ་རི་གི་བསམ་པ་ནང་ལྟར་གྱི་ད་ཅིག་འཆར་གཞི་དེ་ཏག་ཏག་ཅིག་འགྲོ་གི་མེད་པ། ཡང་མིན་གང་ལྟར་ཨ་རི་གི་དམིགས་ཡུལ་དེ་གང་ལྟར་ཅིག་འགྲུབ་ཀྱི་མི་འདུག་བ། དཔེར་ན་དམིགས་ཡུལ་མ་འགྲུབ་པ་ལ་བརྟེན་བྱས་མཐའ་མ་དེ་ལ་ཡང་དམག་མཚམས་སུ་རུ་བཞག་བྱས་ཨ་ནི་ཨི་རན་མཉམ་དུ་གྲོས་བསྡུར་ཡང་བྱས་དེ་འདྲས་ཀྱི་ཐབས་ཤེས་མང་པོ་བྱས་རུ། འོ་དེ་འདྲས་གང་ལྟར་ད་གནད་འགག་མང་པོ་ལ་གཞིགས་བྱས་ཨ་ནི་ཨ་རིའི་ནང་ལ་གང་ལྟར་བས་ད་ཅིག་གླེང་སློང་བྱེད་མཁན་མང་པོ་ཞིག་ཡོང་གི་འདུག་ཨ་ནི་དམིགས་སུ་བཀར་བྱས་གང་ལྟར་ཨ་རིའི་གྲོས་ཚོགས་ནང་ལ་གླེང་སློང་ག་རེ་བྱས་ད་དེ་གང་ལྟར་ད་ལན་ད་ལྟ་སྲིད་འཛིན་ཁྲོམ་ངོས་ནས་ཨི་རན་ལ་དམག་རྒྱག་དེ་རྦད་དེ་ནོར་སོང་ཟེར། དེ་རྦད་དེ་རྒྱག་གི་གནད་འགག་དེ་ར་གལ་མི་འདུག་ཟེར། འོ་དེ་འདྲ་སོང་ཙང་ད་དེ་དམག་རྒྱག་ཡ་དེ་ལ་འགྲོ་སོང་བཏང་དང་དེ་འདྲས་གང་ལྟར་ད་ཅིག་ཉེན་ཁ་ནང་ལ་མཆོང་ཡ་དེ་མཚམས་བཞག་བྱས་ད་གང་ལྟར་ད་ལྟ་ཟེར་ལ་དམག་མཚམས་བཞག་གི་ཡོད་དེ་འདྲས་ཅིག་གླེང་སློང་ཙམ་མ་ཡིན་པ་ནི་ཨ་རིའི་གྲོས་ཚོགས་ནང་ལ་དེ་འདྲས་གང་ལྟར་གྲོས་ཆོད་ཟུར་མང་པོ་ཞེ་པོ་ཞིག་ཁུར་ཡོང་གི་འདུག་འོ་དེ་འདྲ་སོང་ད་དེ་ད་ལྟ་གྲོས་ཆོད་ཁུར་ཡ་སོགས་དང་འབྲེལ་བའི་ཐོག་ནས་ཨ་ནི་ཡང་ཁ་སང་ད་ལྟ་ཨ་རིའི་གྲོས་ཚོགས་ནང་ལ་རྒྱུ་དེ་ད་ཅིག་སྤྱི་མཐུན་ཚོགས་པ་ཚོགས་མི་ཅིག་ངོས་ནས་ནི་བསམ་ཚུལ་འདྲ་བོ་ཅིག་ག་རེ་བཤད་བྱས་ལ་ད་དེ་གང་ལྟར་ད་ལྟ་ཟེར་ལ་ཨ་རིའི་གྲོས་ཚོགས་ངོས་ནས་ནི་སྲིད་འཛིན་ཁྲོམ་གྱི་ངོས་ནས་ཕར་ཨི་རན་ལ་དམག་རྒྱག་ཡ་ཡི་ག་ལོ་ད་ཅིག་དབང་ཆ་དང་ད་ཐོབ་ཐང་སོགས་ལ་སྟངས་འཛིན་འདྲ་བོ་དེ་རྩ་བ་ཉིད་ནས་བྱས་མི་འདུག་དེ་ལས་ལྡོག་སྟེ་གང་ལྟར་ད་ཨ་རི་གི་དང་པོ་ག་རེ་འགོ་བཙུགས་རྒྱུ་དེ་ད་རྦད་དེ་ཡག་པོ་བྱས་ནས་མཇུག་བསྡུ་ཐུབ་པ་དགོས་ཀྱི་འདུག་རྡོག་རྡོག་བྱས་ན་ཨི་རན་ལ་གང་ལྟར་དམག་ཞིག་ད་བརྒྱབ་ཚར་བ་ད་བརྒྱབ་པ་ནང་ལྟར་གྱི་གང་ལྟར་དམག་དེ་མུ་མཐུད་བརྒྱབ་བྱས་གང་ལྟར་ད་ཨི་རན་དེ་ཏག་ཏག་བཟོ་འདུག་དེ་ལས་ལྡོག་ད་ལྟའི་ཆ་ལ་རྦད་དེ་ཨ་རི་ངོས་ནས་རྦད་དེ་ཨི་རན་མཉམ་དུ་གྲོས་བསྡུར་སོགས་བྱས་བྱས་ནི་ཅིག་གནས་ཚུལ་ཐག་གཅོད་བྱས་སོགས་ཡང་མ་གང་ལྟར་ཨི་རན་ལ་ཕར་གྲོས་བསྡུར་ལམ་ནས་ཅིག་གནས་ཚུལ་ཐག་གཅོད་བྱས་ཀྱི་རེ་བ་རྒྱག་དེ་རྦད་དེ་ནོར་ཚར་ཤག་དེ་ལས་ལྡོག་སྟེ་ད་ཨ་རི་ལ་ཉེ་དེ་དངོས་གནས་ཀྱི་སྟོབས་ཆེན་རྒྱལ་ཁབ་ཡིན་པ་ནང་ལྟར་གྱི་དེ་གི་ད་ང་ཚོ་ནུས་པ་དེ་བསྟན་བྱས་གང་ལྟར་ད་གང་ལྟར་ཨི་རན་ཏག་ཏག་བཟོ་ཡང་མ་གང་ལྟར་ཨི་རན་དེ་རྦད་དེ་ད་གང་ལྟར་དྲག་པོའི་ཐོག་ནས་ཏག་ཏག་བཟོ་དགོས་འདུག་ལབ་ནས་དེ་འདྲ་གང་ལྟར་ཁོ་རང་པའི་བསམ་ཚུལ་ད་རྡོག་རྡོག་བཤད་པ་ཡིན་ན་གང་ལྟར་ལས་དང་པོ་ལས་ཀ་ག་རེ་འགོ་བཙུགས་པ་ནང་ལྟར་གྱི་ད་ག་རང་ད་དེ་གཙང་མ་གཙང་རྐྱང་གང་ལྟར་བཟོ་དགོས་རེད་ལབ་ནས་དེ་འདྲ་ཡང་པའི་བསམ་ཚུལ་འདྲ་བོ་ཅིག་བཤད་ཡོད། དེ་ཤ་ཐེངས་ཏིག་ཡང་ང་ཚོ་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན་ད་དེ་ག་ཟེར་དེ། ད་ཁ་སང་ཚེས་ད་ལྟ་22་ཀྱི་ཉིན་ཚོ་ལ་ནི་ཡང་མཉམ་འབྲེལ་རྒྱལ་ཚོགས་ནང་ལ་ད་ཅིག་ཁ་ད་གྲོས་གཞི་ཚོ་ལ་གལ་ཆེ་བོ་ཅིག་ག་རེ་ད་ཅིག་ང་ཚོ་ད་ང་ཚོ་ཁྲིམས་སུ་ཆགས་མི་འདུག་ལ་ད་འདི་འདི་རེད་ཤག་ཟེར་དེ། ད་ཕལ་ཆེར་ད་ཟླ་བ་ག་ལ་བདུན་ཕྲག་གཉིས་གསུམ་ནས་སྔོན་ནས་ད་ལྟ་དེ་མཉམ་འབྲེལ་རྒྱལ་ཚོགས་ནང་དེར་ད་ཅིག་གྲོས་གཞི་གལ་ཆེ་བོ་ཞིག་ཁུར་འདུག་ཨ་ནི་དེ་གི་གྲོས་གཞི་དེ་གི་ད་དམིགས་ཡུལ་འདྲ་བོ་ག་རེ་ཟེར་ད་དེ་ད་སྔོན་མ་ད་1960་ནང་ལ་ད་ཅིག་རྡུལ་ཕྲན་མཚོན་ཆ་དང་ཡང་མིན་ན་རྡུལ་ཕྲན་དང་ལས་གཞི་དང་འབྲེལ་བའི་ཐོག་ནས་དེ་འདྲའི་ཆིངས་ཅིག་བཞག་ཡིན་པ། ད་དུང་བྱས་ན་ག་ད་རྡུལ་ཕྲན་མཚོན་ཆ་ཡོད་རྒྱུ་རྒྱལ་ཁབ་ཚོ་ངོས་ནས་འགོ་ནས་ཡང་བསྐྱར་རྡུལ་ཕྲན་མཚོན་ཆ་མ་བཟོ་ཡ་དང་ཡང་མིན་ན་རྡུལ་ཕྲན་མཚོན་ཆ་བཟོ་ཡ་དེ་ཉུང་རུ་བཏང་ཡ་དང་དེ་གི་མཉམ་དུ་རྡུལ་ཕྲན་མཚོན་ཆ་མེད་རྒྱུ་རྒྱལ་ཁབ་ཚོ་ངོས་ནས་ད་རྦད་དེ་རྡུལ་ཕྲན་མཚོན་ཆ་བཟོ་ཆོག་གི་མེད་པའི་དེ་འདྲའི་ཆིངས་ཅིག་ཡོད་པ། འདི་གི་ཆིངས་དེ་མིང་ལ་NPT་ལབ་རེད། འོ་ད་འདི་དེ་འདྲ་ཆིངས་དེ་ལ་ག་ད་བསྐྱར་གསོ་བཟོ་རོགས་བྱས་ཞིག་ཏུ་དེ་འདྲའི་གྲོས་གཞི་ཞིག་ཁུར་འདུག་ད་ཡིན་ན་དེ་གི་གྲོས་གཞི་དེ་ལ་ད་ག་ད་ཁ་སང་གཟའ་ཁ་ལོ་ད་པ་སངས་ཡང་མིན་ད་ཁ་སང་ཚེས་22་ཀྱི་ཉིན་ཚོ་ལ་ད་ག་ད་མཐའ་མ་དེ་ལ་ག་ད་བས་ཁ་ལོ་ད་ལེགས་གྲུབ་བཟོ་རོགས་གལ་བྱུང་མི་འདུག་དོ་དོ་བྱས་ན་ག་ད་ད་མཉམ་འབྲེལ་རྒྱལ་ཚོགས་ནང་ལ་ཡོད་རྒྱུ་རྒྱལ་ཁབ་191་གི་ག་ད་བས་ཧེ་སོ་ལུ་གུ་མཐའ་མ་དེ་ལ་ག་ད་དེ་ཐག་གཅོད་གལ་ཆེ་ཐུབ་མི་འདུག་རོ། དེ་ཐག་གཅོད་བྱེད་མ་ཐུབ་ཡ་ད་དོ་ག་མཐའ་མ་དེ་ལ་ད་དེ་ག་ད་གྲོས་གཞི་བསྐྱར་གསོ་བྱས་ནང་ལ་ད་བས་མཐའ་མ་སུ་ལ་ད་ཅིག་ཁ་ལོ་ད་ཅིག་ ཆ་རྐྱེན་ཚོ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ལབ་ན། ད་དེ་ད་ཨི་རན་ལབ་མཁན་རྒྱལ་ཁབ་དེ་ངོས་ནས་དེའི་ནང་ཡང་རྡུལ་ཕྲན་མཚོན་བཟོ་ཆོག་གི་མེད། དེ་འདྲའི་ག་ད་ཕའི་ཆ་རྐྱེན་ཚོ་ཅིག་སླེབས་སོང་། ད་དེ་འདྲའི་ག་ད་གནད་འགག་ཚོ་ལ་གཞིགས་བྱས་ནི་ཁ་སང་དེ་གྲོས་ཆོད་དེ་གལ་ད་ཁྲིམས་དེ་གལ་ཆགས་མི་འདུག་བ། རེད་བ། ཨ་ནི་དེ་ཙམ་མ་ཡིན་པ་ག་ད་ཁོང་གྲོས་ཆོད་མ་ཆགས། ད་དེ་ག་ད་ཟེར་ལ་ད་ཨི་རན་དེར་ད་ཅིག་རྡུལ་ཕྲན་ལས་གཞི་དང་འབྲེལ་བའི་ཐོག་ནས་ཨ་ནི་ཨ་རི་དང་ཨི་རན་གཉིས་བར་ལ་དམག་ཤོར་ད་ག་ད་ཕའི་ད་རྙོག་དྲ་མང་པོ་བྱུང་རེད་བ། ད་དེ་ཚོ་ལ་བརྟེན་བྱས་ད་རེས་ག་ད་གྲོས་ཆོད་དེ་ད་ཅིག་ཁྲིམས་ཆགས་མི་འདུག་ལབ་རེད། དཔེར་ན་ཆ་བཞག་ན། ཁ་སང་དཔེར་ན་གྲོས་ཆོད་དེ་ཁུར་ཡ་སོང་ན་ལ་ཨ་ནི་ཨ་རི་དང་ཨི་ཟི་རལ་ཁོང་ཚོ་གི་བསམ་ཚུལ་ག་རེ་བཤད་རེད། ད་དེ་གང་ལྟར་ད་དེ་ཡིན་གཅིག་ག་ཅིག་ཁྲིམས་ཆགས་འདུག་ག་རེ་ཟེར། དེ་ཁྲིམས་ཆགས་ན་ནི་ཨི་རན་གྱི་རྡུལ་ཕྲན་མཚོན་ཆ་ད་མ་བཟོ་ཡ་དེ་གང་ལྟར་ད་ག་ལ་རེ་བ་ཡ་མ་ག་ད་དེ་བཟོ་ཡ་མེད་པ་ཐག་གཅོད་བྱ་རྒྱུ་རེད་བ། འོ་དེར་སོང་ཙང་དེ་ད་ཁེལ་འདུག་ཡིན་ན་ཡང་ཕར་ཕྱོགས་དེ་ཨི་རན་ཁོང་ཚོ་ངོ་རྒོལ་ག་རེ་ཟེར། ད་དེ་རྩ་བ་ཉིད་འགྲིག་གི་མི་འདུག་ཟེར། ང་ཚོ་ཨི་རན་གྱི་རྡུལ་ཕྲན་མཚོན་ཆ་བཟོ་ཡའི་ལས་གཞི་དེ་འདྲ་རྩ་བ་ཉིད་མེད། དེ་ཙམ་མ་ཡིན་པ་གང་ལྟར་དངོས་གནས་ངའི་གནས་ཚུལ་གྱི་དེའི་ཆིངས་ཡིག་དེ་ལ་གལ་ཆེ་ལས་ཀ་བྱེད་མཁན་ཚོ་ཨ་ནི་ཨ་རི་དང་ཨི་ཟི་རལ་རེད་ཤག་ད་དེ་ག་རེ་ཟེར་ན་ཁ་སང་དུ་ཨ་རི་དང་ཨི་ཟི་རལ་ངོས་ནས་ཨི་རན་ལ་དྲག་རྒོལ་བྱེད་སྐབས་སུ་ཨ་ནི་ཨི་རན་གྱི་ནང་ལ་ཡོད་རྒྱུ་དེ་རེད། ཨི་རན་གྱི་རྡུལ་ཕྲན་གྱི་བཟོ་གྲྭ་ཁ་ཤས་ལ་གཏོར་སྐྱོན་བཏང་རོགས། དེ་ཚོ་ཚང་མ་གང་ལྟར་ད་ཅིག་དེ་གི་གང་ལྟར་ད་ཆིངས་འགལ་བའི་ལས་ཀ་རེད་ཤག་འོ་དེ་འདྲ་སོང་ཙང་གང་ལྟར་ད་དེ་འདྲའི་གང་ལྟར་བའི་རྙོག་དྲ་དང་གང་ལྟར་ད་ཅིག་གང་ལྟར་དཀའ་ངལ་ཅིག་ལ་གཞིགས་བྱས་ནི་གང་ལྟར་དེ་གྲོས་ཆོད་བཟོ་འདྲ་ཆགས་མེད་པའི་ཁྲིམས་ཤིག་ཆགས་མེད་པའི་ད་གནས་སྟངས་ཅིག་རེད་ཤག་ཨ་ནི་དེ་གི་མཉམ་དུ་ད་ལྟ་ཁ་སང་དེ་ཁྲིམས་མ་ཆགས་ཚུལ་གང་ལྟར་ད་ཅིག་མཉམ་འབྲེལ་རྒྱལ་ཚོགས་འགོ་ཁྲིད་མཐོ་ཤོས་ད་ལྟ་ཨན་ཊོ་ནི་ཡོ་གུ་ཊེ་རེས་ངོས་ནས་ད་ཅིག་རྒྱལ་ཁབ་ཚང་མ་ལ་རེ་བ་འདྲ་ཞིག་བྱས་ནི་དེ་བས་དེ་ད་གང་ཅི་ཁྲིམས་ཅིག་བཟོ་ཐུབ་ན་ཡག་པོ་འདུག་དེ་མ་གཏོགས་ད་ལྟ་ཚེ་ལ་ད་ཅིག་རྡུལ་ཕྲན་མཚོན་ཆ་བེད་སྤྱོད་བྱེད་ཡས་ཀྱི་ཉེན་ཁ་དེ་ཞེ་པོ་ཅིག་ད་གང་ལྟར་སྔོན་མ་དང་མ་འདྲ་ཤུགས་ཆེ་རུ་ཞེ་པོ་ཅིག་འགྲོ་བསྡད་ཀྱི་འདུག་བ། ད་གང་ལྟར་ད་ལྟ་འཛམ་གླིང་རྒྱལ་སྤྱི་གི་བདེ་འཇགས་དེ་ཞེ་པོ་ཅིག་གང་ལྟར་ད་དཀའ་ངལ་ཅིག་གང་ལ་འདི་དཀའ་ངལ་དང་ཞིག་ཅིག་གང་ལྟར་ད་ཛ་དྲག་པོ་ཅིག་འོ་དེ་འདྲ་སོང་ཙང་དེ་ཡིན་གཅིག་ག་ཅིག་ཁྲིམས་ཅིག་ཆགས་ཡ་གང་ལ་ཁོ་རང་པའི་རེ་བ་འདྲ་བོ་ཅིག་ཞིག་དེ་ཕྱི་ད་ཐེངས་ཏིག་ཡང་ང་ཚོ་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་འདི་ད་ལྟ་ཟེར་ལ་ནི་ག་རེ་ཟེར་དེ། ཨི་རན་གྱི་ངོས་ནས་ནི་ཨི་རན་ཁོ་རང་གི་འགྲམ་སོ་ལ་ཡོད་རྒྱུ་དེ་རེད། ད་ཅིག་རྒྱལ་སྤྱིའི་མཚོ་ལམ་གལ་ཆེ་སྟྲེཊ་ཧོར་མུ་ཟེར་ཅིག་བཀག་ཡ་ཡིན་ན་རེད། ཡང་མ་དེ་ནི་གང་ལྟར་གྲུ་གཟིངས་འགྲོ་མཁན་ལ་གང་ལྟར་ཨི་རན་གྱིས་ད་པའི་དཀའ་ངལ་ཅིག་གང་ལྟར་སྤྲད་རོ། འོ་དེ་འདྲ་སོང་ཙང་ཨ་ནི་དེ་གང་ལྟར་དཀའ་ངལ་སྤྲད་དང་ད་དེ་མཚོ་ལམ་བཀག་ཡ་དེ་གལ་སྲིད་ཨི་རན་གྱིས་ད་གང་མགྱོགས་མགྱོགས་བས་དེ་མ་སངས་ཡང་མ་གང་ལྟར་ད་རུང་དེ་བཀག་བསྡད་ཡོད་ན་དེ་སྐབས་སུ་ཨ་རི་དང་ནི་ཨ་རི་མཐུན་ཕྱོགས་རྒྱལ་ཁབ་ལ་ཁ་ལོ་ད་ཅིག་ཐབས་ལམ་གཉིས་པ་ཅིག་ཡོད་པའི་དེ་འདྲའི་གང་ལྟར་ཡང་བས་གསལ་བསྒྲགས་དེ་འདྲ་ཁ་གསལ་དེ་ཨ་རི་ཕྱི་སྲིད་དྲུང་ཆེ་མར་ཀོ་རུ་པོ་ངོས་ནས་ཅིག་བྱས། ཨ་ནི་ད་དེ་གི་མཉམ་དུ་ད་དུང་དེ་འདྲ་ཨི་རན་གྱི་འགྲམ་སུ་ལ་ཡོད་རྒྱུ་བ་ནི་རྒྱལ་སྤྱིའི་མཚོ་ལམ་གལ་ཆེ་སྟྲེཊ་ཨོཕ་ཧོར་མུ་ཛི་འབྲེལ་བའི་ཐོག་ནས་ཡང་དེ་འདྲ་ད་ལྟ་ཚེ་ལ་ཡུ་རོབ་སྤྱི་མཐུན་ཚོགས་པ་ངོས་ནས་ནི་ཡང་ཨི་རན་ལ་ཕར་ད་ཅིག་ཨི་རན་གྱི་དེ་རེད་དམག་མི་ཚོགས་པ་ཡིན་ནམ་དེ་རེད་གང་ལྟར་མི་གལ་ཆེ་ཁ་ཤས་ལ་དཔལ་འབྱོར་ཉེས་པ་བཏང་དེ་འདྲས་ཀྱི་འཆར་གཞི་ཞིག་འདུག་ད་དུང་གང་ལྟར་དཔལ་འབྱོར་ཉེས་པ་བཏང་ཡ་ད་ནི་ད་དེ་གང་ལྟར་ཚོགས་པ་དང་གང་ལྟར་དམག་མི་ཡང་མ་ནི་མི་སྒེར་དེ་ཚོ་ངོས་ནས་ད་ད་ལྟའི་ཆར་མཚོ་ལམ་དེ་བཀག་ཡ་ལ་གང་ལྟར་ཅིག་ཕར་ཐག་གཅོད་བྱས་ནས་མ་གང་ལྟར་ཁོང་ཚོས་ཕར་ཅིག་སྟངས་འཛིན་བྱས། འོ་དེ་འདྲ་སོང་ཙང་ད་དེ་གང་ལྟར་ཅིག་གང་ལྟར་མེད་པ་བཟོས་བྱས་ནི་ཡང་དཔལ་འབྱོར་ཉེས་པ་བཏང་དེ་འདྲ་ཡི་ཐག་གཅོད་བྱེད་ཀྱི་ཡོད་གནས་ཚུལ་ཅིག་དེང་། དེ་ཕྱི་ད་ཐེངས་འདི་མཐའ་མ་སང་ཚོ་གནས་ཚུལ་ཅིག་ག་རེ་གོ་ཚུལ་ལབ་ན། ད་འདི་ད་ལྟ་ཨི་རན་འགྲམ་སུ་ལ་ཡོད་རྒྱུ་ཨ་ནི་རྒྱལ་སྤྱིའི་མཚོ་ལམ་གལ་ཆེ་སྟྲེཊ་ཧོར་མུ་ཛི་ཨི་རན་བཀག་ཙམ་མ་ཡིན་པ་ཨ་ནི་ཨ་རི་ངོས་ནས་ད་ལྟའི་ཆར་ལ་ཅིག་བཀག་བཞག་རོ། ཨ་ནི་ཨ་རི་བཀག་ཡ་དེ་གང་ལྟར་ཨི་རན་གྱི་ད་ཅིག་ཅ་ལག་དབོར་མཁན་གྲུ་གཟིངས་སོགས་བཀག་ཡ་ཞིག་བཀག་རོ། ད་དེ་བཀག་ནང་ད་ཡི་ད་ལྟ་ད་ཕར་ཨ་རི་བཀག་མཁན་དེ་རེད། ད་ཅིག་མཚོ་དམག་གི་དམག་དཔོན་དེ་ད་དམག་དཔོན་དེ་གསལ་བསྒྲགས་ཁ་ཤས་ད་དེ་གང་ལྟར་ད་ལྟ་ཁ་སང་བཀག་དེ་འགོ་བཙུགས་ཨ་ནི་ད་ལྟ་བར་དུ་ཨ་ནི་ཨི་རན་གྱི་གྲུ་གཟིངས་100་ལས་བརྒལ་བ་ཞིག་གང་ལྟར་ད་དེ་ནི་བཏང་མེད་པའི་དེ་འདྲའི་གང་ལྟར་ཕར་གསལ་བསྒྲགས། ཨ་ནི་དེ་ཙམ་མ་ཡིན་པ་ད་ལྟའི་ཅང་ད་ཕར་མཚོ་ལམ་བཀག་མཁན་གང་ལྟར་ཨ་རི་ཁ་ལོ་ད་ཅིག་དམག་གི་ཁ་ལོ་ད་ཅིག་འཆར་གཞི་དེ་དང་ག་ལ་གང་འཚམ་ཞེད་སྣང་ཚོར་རུ་འདུག་བ། ད་ལྟ་དམག་དཔོན་དེ་ལ་ཧ་ཅང་ན་དང་པོ་དེ་ལ་ཨ་རི་དེར་གྲུ་གཟིངས་ཞེད་སྣང་ཚོར་20་ཙམ་འདུག་བ། རེད་བ། ཨ་ནི་དེ་གི་མཉམ་དུ་ད་ལྟ་ག་ཟེར་དེ་དམག་གི་གནམ་གྲུ་200། ཨ་ནི་དེ་གི་མཉམ་དུ་ད་ལྟ་ག་ཟེར་དེ་དམག་མི་རྦད་དེ་14500་ཙམ་གང་ལྟར་ཕར་བཀག་འདུག་དེ་རུ་སུ་ད་དེ་གང་ལྟར་ག་ལ་གང་འཚམ་ཞེད་སྣང་ཚ་བོ་ཞིག་བཀག་ཡོད། དེ་འདྲ་ཡང་གནས་སྟངས་འདྲ་བོ་ཅིག་རེད། ཨ་ནི་ད་ཕལ་ཆེར་འོ་དེ་འདྲ་འགྲོ་བཞིན་ས་རེད་བ། ད་དེ་རིང་ད་ཨ་རི་དང་ཨི་རན་ཨི་ཟི་རལ་ཁོ་ཚོ་གསུམ་བར་ལ་རེད་བ། ད་ངས་མཐའ་མ་དེ་ལ་ཅིག་ལྟ་ཡང་གནས་ཚུལ་གསར་པ་རེ་ཡིན་མེད་རེད་བ། འོ་ནི་དེ་མཉམ་དུ་ད་དེ་རིང་ད་ཨི་རན་ཕྱི་སྲིད་བཀའ་བློན་དེ་ངོས་ནས་ཡང་གསལ་བསྒྲགས་འདྲ་བོ་ཞིག་ག་རེ་བྱས་ད་འདི་ད་ཨི་རན་གྱི་ངོས་ནས་ནི་ལེ་པེ་ནན་གྱི་ནང་ལ་ཡོད་རྒྱུ་དེ་རིང་དམག་མི་ཚོགས་པ་ཧེ་སི་བྷོ་ལ་ལ་རྒྱབ་སྐྱོར་བྱས་ཡོད། ད་དེ་གི་རྒྱབ་སྐྱོར་བྱས་ཏེ་དེའི་ནམ་ཡང་མཚམས་བཞག་ག་མིན་པའི་དེ་འདྲའི་ཡང་གསལ་བསྒྲགས་ཅིག་བྱས་འདུག་ད་དེ་ཡང་སྤྱིར་བཏང་ཨི་ཟི་རལ་གྱི་ངོས་ནས་ཕར་ཨི་རན་ལ་དྲག་རྒོལ་བྱས་ཏེ་ཨི་རན་ལ་དམག་རྒྱག་མཁན་རྒྱུ་མཚན་གཅིག་རེད་བ། ག་རེ་ཟེར་ཨི་རན་གྱི་ངོས་ནས་ནི་དེ་ད་ལྟ་དམག་མི་ཚོགས་པ་ཚོ་རྒྱབ་སྐྱོར་བྱས་ཏེ་དེ་ཚོ་བསད་བྱས་གང་ལྟར་ཨི་ཟི་རལ་ལ་ཉེན་ཁ་ཞེ་པོ་བཟོས་འདུག་དེ་འདྲ་སོང་ཙང་ད་ལྟ་དྲག་རྒོལ་བྱས་རོགས། དེ་ནས་དེ་འདྲའི་དྲག་རྒོལ་བྱས་ན་གང་ལྟར་ཨི་རན་གྱིས་ནི་ད་དེ་ཚོ་གང་ལྟར་རྒྱབ་སྐྱོར་བྱས་རྩ་བ་ཉིད་ནས་མཚམས་བཞག་གི་མེད་པའི་ཡང་དེ་འདྲའི་གསལ་བསྒྲགས་ཅིག་ད་ལྟ་ཨི་རན་ཕྱི་སྲིད་བཀའ་བློན་ངོས་ནས་ཅིག་བྱས། ཨ་ནི་དེ་གི་མཉམ་དུ་ང་ཚོ་ག་ཟེར་དེ་ད་ལྟ་ཨི་ཟི་རལ་ངོས་ནས་ད་ལྟ་ཅིག་ག་ཟེར་ལེ་པེ་ནན་ནས་རྒྱུ་ཧེ་སི་བྷོ་ལ་ལ་གཏོར་སྐྱོན་བཏང་ཡིན་ནའང་རེད། དེ་དང་འབྲེལ་བའི་ཐོག་ད་ལྟ་ལེ་པེ་ནན་ལ་ད་ཅིག་དྲག་རྒོལ་བྱས་པ་ད་དེ་ད་རུང་ག་ད་མུ་མཐུད་འདྲ་བོ་ཅིག་རེད་ཤག་ད་དེ་མུ་མཐུད་ཡིན་པ་ཙམ་མ་ཡིན་པ་ད་ལྟའི་ཆར་ལེ་པེ་ནན་ནང་ལ་ད་ཅིག་ཁ་མི་མང་གི་ཤི་རྨས་དེ་ཉི་མ་ཉི་མ་ལ་ག་ད་མང་རུ་འགྲོ་གི་ཡོད། དེ་འདྲའི་གནས་སྟངས་འདྲ་བོ་ཅིག་རེད་ཤག་འོ་ འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ་ད་ལྟ་ཨ་རི་དང་ཨི་རན་ཨི་ཟི་རལ་ཨ་ནི་ཁོ་ཚོ་གསུམ་བར་གྱི་ད་ལྟ་རྙོག་དྲ་དེ་སྐོར་ལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་རེད་ཤག་དེ་བཞིན་ད་དེ་རིང་འདི་ལ་ངས་མཚམས་བཞག་ནས་དེ་གི་མཉམ་དུ་ཡང་ད་ང་ཚོ་ག་ཟེར་དེ་ད་སང་ཉིན་གནངས་ཉིན་སུ་ཡང་གནས་ཚུལ་གལ་ཆེ་བོ་དང་ནི་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ངས་འདིར་སོང་ཚང་མ་ཅིག་གཟིགས་རོགས་བྱེད། དེ་བཞིན་ད་དེ་མཉམ་མཐའ་མ་དེ་ལ་ངའི་བརྙན་ཐུང་དུ་མཚམས་མ་བཞག་ངེས་ལ་ནི་ངའི་བརྙན་ཐུང་སུ་ནས་ཚང་མ་ལ་ང་རེ་བ་ཅིག་ག་རེ་ཞུ་ལ་ད་དེ་ད་ལྟ་ངའི་བརྙན་ཐུང་ལ་ལྟ་ཡ་ཙམ་མ་ཡིན་པ་ནི་དེ་མཉམ་དུ་ད་ངའི་ཡུ་ཊུབ་ནང་ལ་ཚོགས་ཞུགས་བྱས་ཡིན་ནའང་རེད། ཡང་མིན་ན་ངའི་བརྙན་ཐུང་སུ་ཕར་ཚུར་གང་མང་མང་བརྒྱུད་སྐུར་བྱས་ནི་དེ་ཙམ་མ་ཡིན་པ་ཡང་ངའི་བརྙན་ཐུང་ལ་དགའ་རྟགས་དང་མཆན་དུ་ཅིག་སྤྲད་ཐུབ་ན་ད་དེ་ང་ལ་ཕན་ཅིག་ཐོགས་འདུག་དེ་འདྲ་སོང་ཙང་ནི་ཚང་མ་ཡིས་དེ་འདྲ་བྱེད་ཐུབ་པའི་དེ་འདྲ་ངའི་རེ་བ་ཅིག་ཞུ་ཡིན། འོ་ལགས་སོ། ཨ་ནི་ང་ཚོ་ཡང་ད་ལྟ་ག་ཟེར་དེ་སང་ཉིན་གནངས་ཉིན་ག་རེ་ག་ལ་བཅར་ཡོང་། ལགས་སོ། ཐུགས་རྗེ་གནང་།